གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ་ལ་ཡ་གུས་ཕྱག་སྔོན་དུ་སོང་བའི་སྒོ་ནས། ཨ་ནི་ད་རིང་འདི་གསན་གཟིགས་གནང་མཁན་གྱི་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཨ་ནི་གཅིག་གི་ད་མི་མང་ཚང་མ་ལ་ཡ་ཐོག་མ་དེ་ཡུལ་དུས་དང་འཚམས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་བ་ཡིན། ཨ་ནི་དེ་ནས་ད་ད་རིང་འདི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁང་ནས་ཨ་ནི་ད་ལྷ་བབས་དུས་ཆེན་ངོ་སྤྲོད་ཅིག་བྱེད་རོགས་བྱེད་ཟེར་བྱས་ནས་རེ་སྐུལ་གནང་བ་ནང་བཞིན་བྱས། ད་ང་རང་ངོས་ནས་ལྷ་བབས་དུས་ཆེན་ངོ་སྤྲོད་ཅིག་ཞུ་ཡས་ཡིན། ད་དེ་ལ་ཡ་དང་པོ་དེ་དེ་ཅིག་ཞུ་འདོད་བྱུང་སོང་། ལྷ་བབས་དུས་ཆེན་ངོ་སྤྲོད་བྱེད་ཡ་དེ་གལ་ཆེན་དོན་ཆེན་ཅིག་མཐོང་གི་འདུག། ག་རེ་ཟེར་ལབ་པ་ཡིན་ན། ཕྱོགས་གཅིག་ནས་ད་ང་རང་ཚོ་བློ་གཟུ་བོར་གནས་ནས་བལྟས་པ་ཡིན་ན། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་དེ་ད་འགྲོ་བ་སེམས་ཅན་ཀུན་ལ་ཡ་མགོན་སྐྱབས་དཔུང་གཉེན་དུ་གྱུར་པ། འགྲོ་བ་སེམས་ཅན་ཀུན་གྱི་ད་ཅིག་སྡུག་བསྔལ་སེལ་བ་དང་བདེ་སྐྱིད་སྒྲུབ་པའི་ཐབས་མ་ནོར་བ་སྟོན་པའི་ད་ལམ་སྟོན་པ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེའི་སྒང་ལ་ཡ་ང་རང་ཚོ་བོད་པའི་མི་རིགས་དང་ཧི་མ་ལ་ཡ་རི་རྒྱུད་ཀྱིས་མཚོན་པའི་ཨ་ནི་སོག་པོ་ལ་སོགས་པ་ད་མང་པོ་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡ་དད་པ་དང་གུས་པ་འོ་དེ་འདྲས་བྱས་ནས་གང་ལྟར་ཅིག་སྐྱབས་གནས་སུ་བལྟས་བྱས་འོ་འདུག་སེ་བྱས་ནས་ཨ་ནི་སྟོན་པ་བཅོམ་ལྡན་འདས་ལ་ཡ་དད་གུས་དཔག་མེད་ཞུ་གི་ཡོད་རེད། ཨ་ནི་མི་རིགས་དེ་གའི་དེ་མང་ཆེ་བ་ཅིག་ཨ་ནི་སྟོན་པའི་རྗེས་འཇུག་གི་ནང་པ་ཆགས་བསྡད་ཡོད་རེད། ནང་པ་ཞིག་གི་ངོས་ནས་ཨ་ནི་རང་རང་སོ་སོའི་གི་ད་ཅིག་གི་སྟོན་པ་ཟེར་ན་ཡང་འདྲ། ཨ་ནི་སངས་རྒྱས་དཀོན་མཆོག་དེ་དང་དེ་ད་སོ་སོའི་གི་སྐྱབས་གནས་བསླུ་བ་མེད་པ་ཅིག་སོ་སོའི་གི་ད་འདི་ཕྱི་ཀུན་ཏུ་རེ་བ་རྒྱབ་ས་དང་མིག་དཔེ་ལྟ་ས་དང་བློས་བཅོལ་ས་དེ་འདྲ་ཅིག་ཡིན་པ་ཡིན་དུས། ཨ་ནི་ཅིག་གི་སྟོན་པ་བཅོམ་ལྡན་འདས་ཡང་ནས་ཡང་དུ་དྲན་དགོས་ཡ་དང་། ཨ་ནི་ཅིག་གི་སྟོན་པ་བཅོམ་ལྡན་འདས་ལ་ཡ་ཨ་ནི་ཅིག་གི་ད་རྩེ་གཅིག་གི་དད་པའི་ཐོག་ནས་ཨ་ནི་རང་གི་འདོད་པའི་དོན་སྒྲུབ་ཡག་གི་གསོལ་འདེབས་བྱེད་ཡག་གི་མཚོན་པའི་གནང་དགོས་ཀྱི་ཡོད་རེད། ང་རང་ཚོ་ནམ་རྒྱུན་ད་ཅིག་གི་མགོན་ཁྱོད་ཀྱི་སྐུ་དང་བདག་གི་ལུས། མགོན་ཁྱོད་ཀྱི་གསུང་དང་བདག་གི་ངག། མགོན་ཁྱོད་ཀྱི་ཐུགས་དང་བདག་གི་དོན་དབྱེར་མེད་གཅིག་ཏུ་འགྱུར་བར་ཤོག་བྱས་ནས་སྨོན་ལམ་ཅིག་རྒྱག་གི་ཡོད་རེད། ད་ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཨ་ནི་ནང་བཞིན་ཅིག་ཆགས་ཡག་གི་སྨོན་ལམ་དེ་རྒྱག་དགོས། ནང་པ་ཞིག་གི་ངོས་ནས་ཞུས་པ་ཡིན་ན། ཇི་ལྟར་མ་ཤེས་སྨོན་ལམ་དེ་འདྲ་ཡོད་རེད་བ། དེ་བཞིན་གཤེགས་པ་ཁྱོད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེའི་ཚད་དང་ཞིང་ཁམས་སོགས། ཁྱོད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག་ཟེར་ནས་དེ་འདྲའི་སྨོན་ལམ་རྒྱག་ཡ་ཡོད་རེད། བྱས་ཙང་འདི་ང་རང་ཚོས་གནང་དགོས་ཀྱི་ཡོད་རེད། དེ་ཡིན་པ་ཡིན་དུས་ནང་པ་ཞིག་གི་ངོས་ནས་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ག་འདྲ་ག་འདྲ་ཡིན་པ་དེ་ཤེས་པར་བྱས། དེ་ལ་བརྟེན་ནས་ཤེས་ནས་དད་པ་ཐོབ་པ་བྱེད་ཡ། ད་དེའི་སྒང་ལ་སྟོན་པ་བཅོམ་ལྡན་འདས་ཀྱི་ཨ་ནི་ཅིག་གི་ད་མཛད་པ་འཕྲིན་ལས་གང་འདྲ་ཡིན་པ་འདི་གི་དེ་ཕར་ཤེས་པ་བྱས། དེ་ནས་མཛད་པ་འཕྲིན་ལས་སྐྱོང་བའི་དུས་ཚོད་དེ་ག་འདྲ་ག་འདྲ་ཡིན་པ། ང་རང་ཚོ་ནང་པའི་ངོས་ནས་སྟོན་པའི་མཛད་པ་བསྐྱངས་པའི་དུས་དེ་ཚོ་གྲས་དེ་དུས་ཆེན་ལ་ཡ་བརྩི་གི་ཡོད་རེད། འོ་དེ་གས་དེ་ང་ཚོས་ཀྱིས་ད་ཅིག་ཤེས་དགོས་ཡ། ཨ་ནི་དུས་ཆེན་འདི་ཤེས་པའི་ཐོག་ནས་དུས་ཆེན་སྲུང་བརྩི་ཞུ་དགོས་ཡ། དེ་གས་དེ་ཞེ་དྲག་གལ་ཆེན་པོ་ཡིན་པ་རེད། སྟོན་པའི་རྗེས་འཇུག་གི་མི་མང་མི་རེ་ངོ་རེ་ཨ་ནི་གལ་ཆེན་དོན་ཆེན་བརྩི་དགོས་པ་མ་ཟད་པས། སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་ཨ་ནི་གཅིག་གི་ད་གང་ལྟར་ཚོགས་པ་ཁག་དང་ཨ་ནི་གཞུང་དང་ཨ་ནི་སྒྲིག་འཛུགས། འོ་ད་དེ་འདྲས་ཀྱི་ཚང་མས་དེ་ཐོག་ལ་ཡ་གལ་ཆེན་དོན་ཆེན་བརྩི་ཡ་དེ་དཔེ་གལ་ཆེན་པོ་ཡིན་པ་རེད། ཕྱོགས་གཅིག་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ཨ་ནི་བདག་ཅག་གི་སྟོན་པ་འདི་ང་རང་ཚོ་བསྟན་པའི་བདག་པོ་ཡིན། བྱས་ནས་གཅིག་གིས་ངོས་འཛིན་ཞུས། ཕྱོགས་གཅིག་ནས་སྟོན་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་མཛད་པ་འཕྲིན་ལས་དང་མཛད་ཆེན་གྱི་དུས་ཆེན་འདི་ཚོ་གྲས་དེ་སྲུང་བརྩི་མ་ཞུ་བ་དང་དེ་འདྲ་བྱས་པ་ཡིན་ན། ཨ་ནི་གཅིག་གིས་འཐུས་ཤོར་ཆེན་པོ་གཅིག་དང་། ཕྱོགས་གཅིག་ནས་སྤྱི་དང་སྒེར་ཚང་མ་ལ་གྱོང་རག་ཡ་དེ་འདྲའི་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། བོད་ལ་ཡིན་པ་ཡིན་ན་གནའ་སྔ་མོའི་གཅིག་གི་ད་ལོ་གཅིག་གི་ནང་ལ་སྟོན་པའི་དུས་ཆེན་བརྒྱད་ཡོད་རེད། དེ་གས་དེ་པས་སྲུང་བརྩི་ཞུ་ཡས་ཀྱི་ཐོག་ལ་ཡ་ད་ཧ་ལས་པའི་གི་ལམ་སྲོལ་བཟང་པོ་ཡོད་རེད། ད་ཕྱིས་སུ་ང་རང་ཚོ་རྒྱ་གར་དང་ད་གང་ལྟར་མིའི་ལུང་པ་ལ་ཡ་སླེབས་ཡོང་པའི་སྐབས་ལ་ཨ་ནི་གཅིག་གི་ཕྱོགས་གཅིག་ནས་འཚོ་བ་གི་ཐོག་ནས་དཀའ་ངལ་ཡོང་སྲིད་ཀྱི་རེད་དེ། ཡིན་ནའི་ཕྱོགས་གཅིག་ནས་པས་ང་རང་ཚོ་གི་ད་དྲན་ཤེས་བསྟེན་མ་ཐུབ་པ། ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ལམ་ལུགས་སྲོལ་འདྲ་མི་འདྲ་མཉམ་དུ་འདྲེས་སོང་བ། ཨ་ནི་དེ་འདྲ་ཡི་རྐྱེན་པས་སོ་སོའི་གི་ད་ནང་པ་ཡིན་པའི་གི་འདུ་ཤེས་དང་། ཨ་ནི་གཅིག་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡག་གི་བསམ་བློ་དང་། སངས་རྒྱས་བཅོམ་ལྡན་འདས་ལ་ཡ་ཨ་ནི་གཅིག་བསྟན་པའི་བདག་པོར་བཟུང་ནས་དད་གུས་བྱེད་ཡ་དེ་འདྲས་ཀྱི་ཨ་ནི་ཉམས་འགྲོ་ཡ། ཨ་ནི་གཅིག་སྟོན་པའི་དུས་ཆེན་འདི་ཚོ་གྲས་དེ་ལ་དེ་ཙམ་གྱི་ཐུགས་སྣང་མེད་པ་དེ་འདྲས་ཆགས་འགྲོ་ཡ། དེ་འདྲས་ཀྱི་ད་ཉེན་ཁ་ཆེན་པོ་མེད་པ་རེད་མི་འདུག་དེ་འདྲ་ཡིན་པ་ཡིན་དུས་ད་ང་རང་ཚོ་གཅིག་གི་བོད་མིའི་སྒྲིག་འཛུགས་རེད། ཚོགས་པ་ཁག་རེད། ཨ་ནི་གཅིག་གི་ད་མི་མང་མི་རེ་ངོ་རེ་རེད། གང་ལྟར་སྟོན་པའི་རྗེས་འཇུག་གི་ད་ནང་པའི་ཆོས་གཅིག་ལ་ཡ་སྐྱབས་བརྟེན་ནས་གང་ལྟར་དཀོན་མཆོག་གསུམ་སྐྱབས་གནས་ལ་བརྟེན་མཁན་ཅིག་ཡིན་པ་ཡིན་ན། ཚང་མས་ཀྱི་སྟོན་པའི་དུས་ཆེན་གལ་ཆེན་བརྩི་དགོས་ཡ་དེ་ཞེ་པོ་ཅིག་གི་གནད་འགག་རེད་ཤག་བྱས་ནས་འདི་གཅིག་ཐོག་མར་ཞུ་འདོད་བྱུང་སོང་། ད་དེ་ནས་ད་ད་རིང་འདི་ཨ་ནི་ལྷ་བབས་དུས་ཆེན་ཟེར། ད་ལྷ་བབས་དུས་ཆེན་ཟེར་དེ་ལ་ད་ཚིག་འགྲེལ་དང་དོན་འགྲེལ་གཅིག་གཉིས་བརྒྱབ་པ་ཡིན་ན། ད་ལྷ་བབས་དུས་ཆེན་ཟེར་དུས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་ནས་མར་མི་ཡུལ་ལ་ཡར་བབས་པའི་དུས་ཆེན་ཡིན་པ་ཡིན་ཙང་ལྷ་བབས་དུས་ཆེན་ཟེར་ནས་ད་དེ་རེད་བ། ད་ཡིན་ན་ཡང་ཕ་གི་གཅིག་གི་ལྷ་བབས་དུས་ཆེན་གྱི་དོན་དག་ཆ་ཚང་གཅིག་སྒང་ནས་དགོངས་པ་བཞེས་པ་ཡིན་ན། ད་འདི་ག་འདྲས་ཅིག་རེད་ཟེར་བྱས་ཡིན་ན། ད་འདི་འདྲས་རེད་བ། ཕྱོགས་གཅིག་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་མཛད་པ་དེ་ལ་ཡང་12ཡོད་ཡིན་པ་རེད། ད་མཛད་པ་12ཀྱི་ནང་ནས་ད་སྐུ་འཁྲུངས་པའི་མཛད་པ། ཨ་ལས་སྔོན་ལ་ཡ་གཅིག་གི་ཨ་ནི་ད་དགའ་ལྡན་གནས་ནས་མི་ཡུལ་ལ་ཡ་འཕོ་ཡོང་དུས་དགའ་ལྡན་གནས་ནས་འཕོ་བའི་མཛད་པ། དེ་ནས་གཅིག་གི་བཀྲ་ཤིས་ལྷུན་པོའི་ཚུལ་དུ་སྐུ་བལྟམས་པའི་མཛད་པ། དེ་ནས་མར་བྱས་བྱས་ནས་གཅིག་གི་བཙུན་མོ་འཁོར་གྱིས་རོལ་པའི་མཛད་པ། དེ་ནས་མར་བྱས་བྱས་ནས་རབ་ཏུ་བྱུང་བའི་མཛད་པ། དེ་ནས་ལོ་དྲུག་དཀའ་བ་སྤྱད་པའི་མཛད་པ། ཨ་ནི་དེའི་གཞུག་གུ་དེ་ལ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ། འོ་ད་དེ་ནས་གཅིག་གི་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་སུ། དེ་ནས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་འདི་གནང་ནས། ད་ཆོས་ཀྱི་འཁོར་ལོ་བསྐོར་བ་ལ་བརྟེན་ནས་ཨ་ནི་གང་ལྟར་འཁོར་ལྔ་སྡེ་བཟང་པོ་དང་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལ་སོགས་པའི་འོ་དེ་འདྲས་ཀྱི་དེ་ནི་པའི་ཅིག་སློབ་མ། ཨ་ནི་དེ་ཡང་པའི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ། དེ་འདྲས་ཀྱི་དེ་ནི་དགེ་སློང་གི་སྡེ། འོ་ད་དེ་འདྲས་ཀྱི་ད་བྱུང་བ་ཡིན་པ་རེད། ད་དེ་འདྲས་ཀྱི་ཐོག་ནས་ཨ་ནི་དུས་དུས་ལ་ཡ། སྟོན་པ་བཅོམ་ལྡན་འདས་ཀྱིས་ད་གང་ལྟར་ང་རང་ཚོ་ད་ལྟ་དབྱར་གྱི་དུས་ཚོད་དེ་ལ་ཨ་ནི་གཅིག་གི་ཆར་པ་དེ་འདྲས་མང་པོ་བརྒྱབ་ཡ་དང་ཨ་ནི་དྲོད་ཡོད་པ་དང་དེ་འདྲས་ཀྱི་རྐྱེན་པས་ད་ས་འོག་ནང་ནས་འབུ་སྲིན་མང་པོ་ཞེ་པོ་ཅིག་ཐོན་གྱི་ཡོད་རེད། ཨ་ནི་དེ་འདྲས་ཀྱི་རྐྱེན་པས་གང་ལྟར་ཅིག་དགེ་སློང་ཚོ་སྤྱིར་བཏང་བསོད་སྙོམས་བྱས་ནས་ཕར་ཚུར་ཆིབས་བསྒྱུར་གནང་དགོས་རེད་དེ། ཨེ་འདྲས་ཕེབས་པའི་སྐབས་ལ་ཡ་ཨ་ནི་འབུ་མང་པོ་ཨ་ནི་ཤི་འགྲོ་ཡ་དེ་འདྲས་ཀྱི་ད་ཅིག་གི་ ཉེས་པ་ཟེར་ན་ཡང་སྐྱོན་ཆེན་པོ་ཅིག་ཡོང་གི་ཡོད་པ་ཡིན་དུས། ཨ་ནི་དབྱར་གྱི་དུས་ཚོད་དེ་ལ་ཡ་ཨ་ནི་དགེ་སློང་ཚོ་ཕར་ཚུར་ཕེབས་མ་དགོས་པ་བྱས་ནས་ས་གནས་གཅིག་ལ་ཡ་བཞུགས་བྱས། ཨ་ནི་ཅིག་གི་ད་མཚམས་ག་རེ་ཟེར་དགོས་རེད། དབྱར་གནས་ཞུ་ཡ་ཅིག་ཡོད་རེད། དབྱར་གནས་ཀྱི་ཟེར་ཅིག་བཞུགས་ཡ། འོ་དེ་བཞུགས་ཡ་དེ་འདྲས་ཅིག་ལམ་སྟོན་གནང་། དེ་འདྲས་བྱས་ནས་དགེ་སློང་ཚོ་བཞུགས་ཀྱི་ཡོད་རེད། ད་ཡང་ཕྱོགས་གཅིག་ནས་ཡང་དབྱར་གྱི་དུས་ཚོད་དགེ་སློང་ཚོ་ཕར་ཚུར་ཕེབས་པའི་སྐབས་ལ་སྲོག་གི་ཉེན་ཁ་ཡང་ཡོད་ཡིན་པ་རེད། ཅིག་གིས་གང་ལྟར་སེམས་ཅན་གྱི་ད་སྲོག་གི་ཉེན་ཁ་ཡོང་རེད། ག་རེ་ཡིན་ནའི་ཡོང་སྲིད་པ་རེད། གང་ལྟར་དབྱར་གནས་ཞུ་ཡ་དེ་འདྲ་ཞིག་ཡོད་པ་བྱས། ད་དེ་ནས་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་སྤྱིར་བཏང་མ་གཞི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་གི་ཐེག་དམན་གྱི་གཞུང་གཞིར་བཞག་བྱས་པ་ཡིན་ན་ཉི་མ་གཅིག་ནང་ལ་ཡ་ཨ་ནི་ཐུན་དང་ཐུན་མཚམས་གཉིས་ཡོད་རེད། ཐུན་མཚམས་ཀྱི་ཉམས་ལེན་གྱི་ནང་ལ་ཡ་གཟིགས་པ་དང་པོ་གཟིགས་པ་གཉིས་པ་གཟིགས་པ་གསུམ་པ་ཟེར་ཅིག་ཡོད་རེད། འོ་དེ་འདྲའི་གི་ཐོག་ནས་ཨ་ནི་སེམས་ཅན་སུ་དང་སུ་ཞེས་བྱ་བ་ཅིག་ད་ཨ་ནི་འདུལ་བའི་དུས་ལ་བབ་ཏུ་མི་འདུག་ཕར་གཟིགས་ཡོང་དུས་ཙམ་པ། ཨ་ནི་བཅོམ་ལྡན་འདས་ཀྱིས་སྐབས་དེ་དུས་བཅོམ་ལྡན་འདས་དགུང་ལོ་41་ལ་ཡ་ཕེབས་པའི་སྐབས་རེད། དགུང་ལོ་41་ལ་ཕེབས་པའི་སྐབས་ལ་ཡ་ཨོ་ད་ལྷ་རྣམས་ཨ་ནི་འདུལ་ཡག་གི་དུས་ལ་ཡ་ཨ་ནི་བབ་པ་ཅིག་གཟིགས། དེའི་སྒང་ལ་བཅོམ་ལྡན་འདས་རང་ཉིད་ཨ་ནི་སྐུ་འཁྲུངས་ས་གི་ད་མ་ཡུམ་ཡུམ་སྒྱུ་མ་ལྷ་མཛེས་ཨ་ནི་སྔར་ཨ་ནི་ཅིག་ད་མྱ་ངན་ལས་འདས་ནས་གྲོངས་ནས་ཡར་ལྷ་ཡུལ་ལ་ཡ་33་ལ་ཡ་ཨ་ནི་འཁྲུངས་ཡོད་པ་བྱས། དེ་འདྲའི་གི་ཐོག་ནས་དེ་ནི་ཡུམ་སྒྱུ་མ་ལྷ་མཛེས་ལ་ཡ་ཨ་ནི་བཀའ་དྲིན་གཟོ་བར་བྱ་བའི་ཕྱིར་དང་ཨ་ནི་ཆོས་གསུང་ཡ། ད་དེ་འདྲའི་གི་ཨ་ནི་ད་དུས་ལ་བབ་པ་དེ་གི་དེ་ཆ་ཚང་ཅིག་གཟིགས་ཡོང་དུས་ཨ་ནི་གཞི་ནས་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ཤཱ་རིའི་བུ་ལ་སོགས་པ་དེ་ད་གང་ལྟར་དགྲ་བཅོམ་པ་རྫུ་འཕྲུལ་ཅན་ཨ་ནི་མང་པོ་ཅིག་ལ་ཡ་ཨ་ནི་ལྷ་ཡུལ་ལ་ཡ་ཨ་ནི་ཅིག་ད་ཅིག་ཕེབས་ཀྱི་ཡིན་གསུངས་ནས་ཨ་ནི་ཁོ་རང་ཚོ་ཚང་མ་ཡ་ལྷ་ཡུལ་33་གྱི་གནས་ལ་ཡ་ཕེབས་པ་ཡིན་པ་རེད། ད་ལྷ་ཡུལ་33་གྱི་གནས་ལ་ཡ་ཕེབས་ཡོང་དུས་ཙམ་པ་ཨ་ནི་ཡུམ་ཡ་གི་ད་འཁྲུངས་ཡོད་པ་ཡིན་དུས་ཡུམ་བྱས། དེ་ལ་ཡ་ཆོས་གནང་དགོས་ཡ་གནང་། ཨ་ནི་ཅིག་གི་བཀའ་དྲིན་གཟོ་བ་དེ་གི་གནང་། ཨ་ནི་དེ་དང་མཉམ་དུ་ཨ་ནི་ལྷ་ཡི་གདུལ་བྱ་ཚོ་ལ་ཡ་ཨ་ནི་ཅིག་གི་ད་ཆོས་གསུང་ཡ་དེ་འདྲ་ཡིན་པ་ཡིན་དུས་ཨ་ནི་བཅོམ་ལྡན་འདས་ཀྱི་སྐབས་དེ་དུས་དབྱར་གནས་འཁེལ་གྱི་ཡོད་ཙང་ད་ལྷ་ཡུལ་གྱི་33་གནས་ད་ག་རང་ལ་དེ་ནི་ཅིག་གི་དབྱར་གནས་ཞུ་གི་ཡིན་གསུངས་ནས་ཨ་ནི་དེ་དུས་ཙམ་པ་དགེ་སློང་ཨ་ནི་ཅིག་གི་དགྲ་བཅོམ་པ་8000་ཐམ་པ་ཡོད་ཡིན་པ་རེད། འོ་ད་བརྒྱད་སྟོང་དགྲ་བཅོམ་པ་འཁོར་8000་དང་བཅས་ནས་ཨ་ནི་དབྱར་གནས་ནས་བཞུགས། ཨ་ནི་བཅོམ་ལྡན་འདས་ཀྱིས་ཆོས་གསུངས། དེ་ནས་ལྷ་དང་ལྷ་མོའི་ཚོགས་དཔག་ཏུ་མེད་པ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆོས་དེ་ལ་བརྟེན་ནས་ཨ་ནི་ཅིག་མ་སྨིན་པ་སྨིན་པར་བྱས། སྨིན་པ་རྣམས་གྲོལ་བར་བྱས། འོ་དེ་འདྲའི་གི་ཐོག་ནས་དེ་ནས་ལྷ་ཡུལ་ལ་ཡ་འགྲོ་དོན་དཔག་ཏུ་མེད་པ་ཅིག་མཛད་གནང་ཡིན་པ་རེད། འོ་ད་དེ་འདྲའི་ཅིག་གི་སྐབས་ལ་ཡ་ཨ་ནི་ད་མི་ཡུལ་ལ་ཨ་ནི་བཅོམ་ལྡན་འདས་ཀྱི་ད་སློབ་མ་མང་པོ་རྒྱལ་པོའི་ནང་ལ་ཡ་ཆ་བཞག་ན་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་བིམ་བི་ས་ལ་ཟེར་གྱི་དངོས་གནས་དྲང་གནས་རྒྱལ་པོ་བསོད་ནམས་ཅན་དེ་འདྲ་ཡོད་རེད། འོ་ད་དེ་འདྲའི་རྒྱལ་པོ་ཚོ་གིས་ཨ་ནི་དུས་དུས་ལ་སྟོན་པ་བཅོམ་ལྡན་འདས་མཇལ་ཁ་ཕེབས་ཀྱི་ཡོད་པ་ཡིན་ཙང་ཨ་ནི་བཅོམ་ལྡན་འདས་མཇལ་ཁ་ཕེབས་ཡོང་དུས་ད་བཅོམ་ལྡན་འདས་མི་ཡུལ་ལ་ཡ་བཞུགས་ཡོད་མ་རེད། ཨ་ནི་ཡིན་ན་ཡང་བཅོམ་ལྡན་འདས་ཀྱིས་ད་སྐུ་ཚབ་འདྲ་པོ་མཛད་ནས་མ་གིར་ཡང་ད་ཆོས་གསུངས་ནས་བཞུགས་བསྡད་མཁན་དེ་མོའུ་འགལ་གྱི་བུ་ཡིན་པ་རེད། དེ་ནས་མོའུ་འགལ་གྱི་བུ་ལ་ཡང་ད་དེ་བཞིན་གཤེགས་པ་ཨ་ནི་ཅིག་གིས་བཞུགས་མི་འདུག་ག་རེ་རེད་ཟེར་ནས་མཇལ་ཡ་ཁྱོན་ནས་མི་འདུག་ཟེར་དུས་ཨ་ནི་ལྷ་ཡུལ་ལ་ཨ་ནི་ཕེབས་པ་རེད་ཟེར་ནས་གསུངས། འོ་ད་དེ་བྱས་ནས་ཨ་ནི་ཡང་ཟླ་བ་2་ལྷག་བཞུགས་ཏེ་ཡང་ཡང་བསྐྱར་རྒྱལ་པོ་གཟུགས་ཅན་སྙིང་པོ་དང་ཨ་ནི་མི་མང་མང་པོ་ཡང་བཅོམ་ལྡན་འདས་མཇལ་ཁ་ཕེབས་ཡོང་དུས་ཡང་བཅོམ་ལྡན་འདས་བཞུགས་མེད་ཡིན་པ་རེད། ཨ་ནི་འདུག་ཟེར་དུས་དེ་ནས་མོའུ་འགལ་གྱི་བུ་ལ་ཡ་ཨ་ནི་ད་དེ་བཞིན་གཤེགས་པ་མ་མཇལ་ནས་ཡུན་རིང་པོ་ཞེ་པོ་ཅིག་ཕྱིན་སོང་། ད་ང་རང་ཚོ་དེ་བཞིན་གཤེགས་པ་མཇལ་གསུང་ཨ་ནི་བའི་ཆོས་ཞུ་དགོས་ཀྱི་འདུག་དེ་འདྲ་ཡིན་ཙང་ད་དེ་བཞིན་གཤེགས་པ་ལ་ཡ་ཨ་ནི་ད་མ་མི་ཡུལ་ལ་ཕེབས་རོགས་བྱེད་ཟེར་ནས་ཞུ་རོགས་བྱེད་ཟེར་ནས་དེ་ནི་ནན་ཏན་དུ་ཨ་ནི་ཅིག་ད་སྐུལ་མ་ཞུས་ཡིན་པ་རེད། དེ་འདི་ཞུས་ཡོང་དུས་ཨ་ནི་མོའུ་འགལ་གྱི་བུ་རྫུ་འཕྲུལ་ལ་མངའ་བརྙེས་པ་ཡིན་དུས་དེ་ནི་མོའུ་འགལ་གྱི་བུ་རྫུ་འཕྲུལ་ལ་བརྟེན་ནས་ཡར་ལྷ་ཡུལ་ལ་ཡར་ཕེབས། དེ་ནི་དེ་བཞིན་གཤེགས་པ་ལ་ཡ་ཨ་ནི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཨ་ནི་མ་མི་ཡུལ་ལ་ཕེབས་དགོས་ཀྱི་འདུག་ རྒྱལ་པོ་གཟུགས་ཅན་སྙིང་པོ་དང་ཨ་ནི་མིའི་ཨ་ནི་ཅིག་ད་སློབ་མའི་ཚོགས་དཔག་ཏུ་མེད་པའི་གི་དེ་འདྲ་དེ་འདྲའི་གསོལ་བ་བཏབ་ཀྱི་འདུག་ཞུས་དུས་ཨ་ནི་ཉི་མ་བདུན་གྱི་གཞུག་གུ་ལ་ཨ་ནི་ང་མར་ཡོང་གི་ཡིན་ཟེར་དེ་འདྲའི་བཀའ་གནང་། འདུག་སེ་བྱས་ནས་ཨ་ནི་ཡ་གིའི་སྟོན་པ་བཅོམ་ལྡན་འདས་འཁོར་དང་བཅས་པ་ལྷ་ཡུལ་ལ་ཡ་ཟླ་བ་གསུམ་ཨ་ནི་བཞུགས་ནས་ཨ་ནི་དེ་ནས་སྟོན་པ་བཅོམ་ལྡན་འདས་ཨ་ནི་མར་ད་མི་ཡུལ་ལ་ཡ་ད་བདུན་ཕྲག་གཅིག་གི་གཞུག་གུ་ལ་ཡ་ཕེབས་ཡ་གཏན་འཁེལ་ནས་ཨ་ནི་མར་ཕེབས་ཡ་གི་འདུག་སེ་གྲ་སྒྲིག་གནང་། ད་དེ་ནས་གཅིག་གིས་ད་རྒྱལ་པོ་ག་རེ་ཟ་ལྷ་ཡི་དབང་པོ་བརྒྱ་བྱིན་ལ་ཡ་བཀའ་བསྐུལ་གནང་ནས་ད་ང་མར་དེ་འདྲ་དེ་འགྲོ་གི་ཡིན་གསུངས་ཡོང་དུས་ཨ་ནི་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ད་བཅོམ་ལྡན་འདས་པའི་སྐུ་པའི་ལྷ་ཡུལ་ལ་ཡ་ཕེབས་ནས་ཆོས་ཀྱི་འཁོར་ལོ་ཇི་སྙེད་ཅིག་བསྐོར་ནས་འགྲོ་བ་དཔག་ཏུ་མེད་པ་ལ་ཡ་ཨ་ནི་ཕན་པ་དཔག་ཏུ་མེད་པ་དེ་འདྲ་ཅིག་མཛད་པ་རེད། ད་མར་ཕེབས་ཡ་དེ་ད་ག་སེ་མར་དེ་འདྲའི་ཕེབས་ན་འགྲིག་གི་མི་འདུག་ང་ཚོ་བས་ཨ་ནི་མར་ཕེབས་བསུ་ཨ་ནི་ཅིག་འདུག་བཅར་འདུག་ཕེབས་ཀྱི་ཡིན་གསུངས་ནས། དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ཨ་ནི་ཅིག་གི་བཟོ་བོ་མཁས་པ་བི་ཤྭ་ཀརྨ་ལ་ཡ་ཨ་ནི་ཅིག་གི་ད་ལྷ་གནས་33ནས་མི་ཡུལ་བར་ལ་ཡ་ཨ་ནི་ཅིག་གི་གསེར་གྱི་ཨ་ནི་པའི་སྐས་འཛེག་རིན་པོ་ཆེ་སྣ་བདུན་ལས་བྱས་པ་འོ་དེ་འདྲས་ཅིག་ཨ་ནི་བཟོ་བར་བསྐུལ། ཨ་ནི་ཁོ་རང་གིས་དེ་བཟོས། ད་དེ་ནས་སྐས་འཛེག་གསུམ་གྱི་ནང་ནས་སྐས་འཛེག་དབུས་དེ་ད་གིན་ཞུས་པ་ནང་བཞིན་རྒྱུ་ཆ་དེ་ཡིན་པ་ལ་ཨ་ནི་དཀྱིལ་དེ་ལ་ཡ་བཻ་ཌཱུརྱ་གི་ཨ་ནི་དེ་མར་རིན་པོ་ཆེ་དེ་མར་དེ་གིས་བཟོས་གཙོ་བོ་དེ། ད་དེ་ནས་གཡས་ངོས་ཕྱོགས་དེ་ལ་ཨ་ནི་དངུལ་ལས་གྲུབ་པའི་ཨ་ནི་སྐས་འཛེག་གཅིག་ཨ་ནི་གཡོན་ངོས་ཕྱོགས་དེ་ལ་ཡ་ཨ་ནི་ཟངས་ལས་གྲུབ་པའི་ཨ་ནི་སྐས་འཛེག་གཅིག་བྱས་ནས། དེ་ནས་ཉི་མ་བདུན་པ་དེ་ལ་ཡ་ཕེབས་པའི་དུས་ཚོད་དེ་ལ་ཨ་ནི་སྟོན་པ་བཅོམ་ལྡན་འདས་དབུས་ཀྱི་བཻ་ཌཱུརྱ་གི་སྐས་འཛེག་དེ་ནས་མར་ཕེབས། དེ་ནས་ཕྱག་གཡས་པའི་གི་ཨ་ནི་དངུལ་ལས་གྲུབ་པའི་སྐས་འཛེག་ནང་ལ་ཨ་ནི་ལྷ་ཆེན་ཚངས་པའི་གི་ཨ་ནི་ང་རང་ཚོ་གཅིག་གི་རླུང་གཡབ་བསྣམས་ནས་ཨ་ནི་བཅོམ་ལྡན་འདས་ལ་ཡ་རླུང་གཡབ་ཀྱི་ཐོག་ནས་རླུང་སིལ་བུ་ཕུལ། དེ་ནས་གཅིག་གི་བརྒྱ་བྱིན་གྱི་ཨ་ནི་གཡོན་ངོས་ཕྱོགས་དེ་ནས་ཨ་ནི་བརྒྱ་བྱིན་གྱིས་ཨ་ནི་གདུགས་དཀར་པོ་ཨ་ནི་ཕྱག་ལ་ཡ་བཟུང་ནས་དབུ་ལ་ཡ་གདུགས་ཕུལ། ཨ་ནི་དེ་ནས་གཡས་དང་གཡོན་ཕྱོགས་བཞི་ཨ་ནི་མཚམས་བརྒྱད་དེ་བ་ལ་ཡ་ལྷ་དང་ལྷ་མོའི་ཚོགས་ཀྱིས་དེ་ནས་ཅིག་མཆོད་པའི་ཡོ་བྱད་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨ་ལོ་ཀེ་གནྡྷེ་ནཻ་ཝི་དྱ་ཤབྡ་ཟེར་བ་ནང་བཞིན་གྱི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་མཆོད་པའི་ཡོ་བྱད་དཔག་ཏུ་མེད་པ་བསྣམས་ནས་ཨ་ནི་མར་གདན་འདྲེན་ཞུས། མ་གི་མི་ཡུལ་ལ་ཡ་ཨ་ནི་ཅིག་གི་ལྷ་ཡི་ག་ས་མི་ཡི་རྒྱལ་པོ་གཟུགས་ཅན་སྙིང་པོ་ལ་སོགས་པའི་ཨ་ནི་རྒྱལ་པོ་དང་དཔོན་པོ་དང་ཨ་ནི་ཅིག་གི་དད་པ་ཅན་གྱི་དེ་ནི་སྐྱེ་བོའི་ཚོགས་སྤྲིན་འདུ་བ་ནང་བཞིན་ཅིག་ཕར་འདུ་ནས་ཨ་ནི་དེ་དག་གི་ཕྱག་ལ་ཡ་ད་མེ་ཏོག་ལ་སོགས་པ་དེ་འདྲའི་གི་མཆོད་པའི་ཡོ་བྱད་དཔག་ཏུ་མེད་པ་གནང་ནས་ཨ་ནི་ཕེབས་བསུ་བྱས་བྱས་མ་གིར་ཡོད། འདུག་བྱས་ནས་དེ་ནི་བཅོམ་ལྡན་འདས་ལྷ་ཚོགས་དང་བཅས་པ་རྫུ་འཕྲུལ་གྱི་ཐོག་ནས་མར་ག་ལེ་མར་འདུག་སེ་ཕེབས་པ་རེད། ད་མར་ཕེབས་ས་དེ་གི་ས་ཆ་དེ་མི་ཡུལ་ཡིན་པ་ལ་རྒྱ་གར་འཕགས་པའི་ཡུལ། རྒྱ་གར་འཕགས་པའི་ཡུལ་གྱི་ནང་ནས་ཀྱང་ས་གནས་སང་གི་སེ་ཟེར་གྱི་ཨ་ནི་གནས་དེ་ལ་ཨ་ནི་མར་འདུག་སེ་ཕེབས་ཡིན་པ་རེད། ཨ་ནི་འདུག་སེ་བྱས་ནས་ཨ་ནི་མར་ཕེབས་ནས་ཨ་ནི་འཛམ་བུ་གླིང་ལ་འདུག་སེ་བྱས་ནས་ཕེབས་པ་ཡིན་པ་ཡིན་ཙང་། ལྷ་ཡུལ་ནས་མར་འདུག་སེ་ད་ལྷ་ཡུལ་ལ་གང་ལྟར་སྟོན་པ་བཅོམ་ལྡན་འདས་དགུང་ལོ་41གི་སྐབས་ལ་ལྷ་ཡུལ་ལ་ཡར་ཕེབས། ཨ་ནི་ཟླ་བ་གསུམ་ལྷག་ཙམ་བཞུགས་ནས་དེ་ནས་མར་འདུག་སེ་ཨ་ནི་ཕེབས་པ་དེ་འདྲའི་གི་ད་དུས་ཁྱད་པར་ཅན་ཅིག་ཡིན་པ་ཡིན་དུས་ལྷ་བབས་དུས་ཆེན་ཟེར་ནས་ད་དོན་དག་དངོས་གནས་འདི་ད་དེ་ཡིན་པ་རེད། འོ་ད་དེ་འདྲའི་ཅིག་གི་ཐོག་ནས་ད་ལྟ་ཡིན་ན་ཡང་ལྷ་བབས་ཀྱི་གནས་བྱས་ནས་རྒྱ་གར་ལྡི་ལི་ནས་ཕར་ཆུ་ཚོད་ཕལ་ཆེར་དྲུག་བདུན་ཅིག་ཕྱིན་པ་ཡིན་ན་སང་གི་སེ་ཟེར་དེ་ལ་ཡོད་རེད། རྒྱལ་པོ་ཨ་ཤོ་ཀའི་སྐབས་ལ་ཡ་གནས་དེ་ནང་པའི་གནས་ཡིན་པ། ཨ་ནི་བཅོམ་ལྡན་འདས་ལྷ་ལས་བབས་པའི་གནས་ཡིན་པ་མཚོན་པར་བྱ་བའི་ཆེད་དུ་ཕ་གིའི་ཨ་ནི་པའི་ཀ་བ་ཨ་ནི་གཅིག་གི་དབུས་དང་ཕྱོགས་བཞི་བརྩིས་པའི་ཀ་བ་ལྔ་དེ་འདྲས་བྱས་ནས་ཨ་ནི་སེང་གེ་ཏོག་ཅན་དེ་འདྲས་ཅིག་ཨ་ནི་ཕ་གིའི་བཞེངས་བྱས་དེ་འདྲས་རྟགས་མཚན་དེ་འདྲས་ག་ཟེར་དགོས་རེད། ཕ་གིར་ཡོད་ཡིན་པ་རེད། འོ་ད་འདུག་སེ་བྱས་ནས་གང་ལྟར་ལྷ་བབས་དུས་ཆེན་ཟེར་ཡ་དེ་དེ་འདྲ་ཅིག་རེད་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་དེ་དང་མཉམ་དུ་ད་འབོད་སྐུལ་ཞུ་དགོས་ཡ་དེ་ད་གིན་ཞུས་པ་ནང་བཞིན་རེད། ང་རང་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་ཨ་ནི་དུས་ཆེན་འདི་གི་དེ་དྲན་གསོ་བཏང་ནས་ཨ་ནི་གཅིག་གི་ནམ་རྒྱུན་བླ་མ་ཚོ་གིས་གསུང་གི་ཡོད་རེད་བ། བླ་མ་གོང་མའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན། ད་ང་རང་ཚོ་གི་བླ་མའི་ནང་ནས་གཙོ་བོ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཡིན་དུས། སྟོན་པ་བཅོམ་ལྡན་འདས་ཀྱི་དེ་ནས་པའི་རྣམ་ཐར་ དྲན་པའི་ཐོག་ནས་ཨ་ནི་ང་ཚོ་ཉམས་ལེན་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་པ་རེད། སྤྱིར་བཏང་ནས་མང་པོ་ཅིག་གིས་འདི་མགོ་ཚོས་ཀྱི་མི་འདུག་ཁག་མི་འདུག་རྣམ་ཐར་དང་སྒྲུང་གཉིས་དེ་དབྱེ་བ་ཕྱེ་ཐུབ་ཀྱི་མི་འདུག་བ། བྱས་ཙང་རྣམ་ཐར་ཞེས་པའི་དོན་དེ་དཔེར་ན། སྟོན་པ་ཤཱཀྱ་ཐུབ་པའི་མཛད་པ་རྣམ་ཐར་ལབ་པ་ཡིན་ན། རྣམ་ཟེར་ཡ་དེ་བཅོམ་ལྡན་འདས་ཀྱི་མཛད་པའི་གི་རྣམ་པ་དེ་ལ་གོ་དགོས་རེད། སྐུ་ཡི་མཛད་པ། གསུང་གི་མཛད་པ། ཐུགས་ཀྱི་མཛད་པ། མཛད་པ་མཛད་སྟངས་ཀྱི་རྣམ་པ་དེ་ལ་གོ་དགོས་རེད། རྣམ་ཐར་ཟེར་དུས་ཙམ་པ་དེ་འདྲའི་གི་བཅོམ་ལྡན་འདས་ཀྱི་ཨ་ནི་སྐུ་གསུང་ཐུགས་གསུམ་གྱི་མཛད་པའི་རྣམ་པ་དེ་རང་གི་ཡིད་ལ་ཡ་ཤར་ཡོང་དུས་ཙམ་པ་ཨ་ནི་རང་གི་སེམས་ལ་ཡ། ཨོ་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་མཛད་པ་དེ་འདྲ་བསམ་གྱིས་མི་ཁྱབ་པ་རེད་ཤག་ང་རང་ཡིན་པ་ཡིན་ན་ཡང་དངོས་གནས་འཁོར་བ་སྤངས་ནས་ཐར་པ་ཐོབ་པ་ཅིག་བྱེད་དགོས་ཀྱི་འདུག་བྱས་ནས་ཐར་པ་དོན་གཉེར་གྱི་བློ་སྐྱེ་ཡ། དེ་འདྲ་ཡིན་ཙང་མཛད་པ་རྣམ་ཐར། རྣམ་ཐར་ཟེར་དུས་སངས་རྒྱས་དེ་དང་དེ་གི་མཛད་པའི་རྣམ་པ་ལ་བརྟེན་ནས་རང་ཉིད་ཨ་ནི་འཁོར་བ་ལས་ཐར་འདོད་ཀྱི་བློ་ཡང་སྐྱེས་ནས་ཨ་ནི་ཅིག་གི་ཐར་པའི་ས་བོན་བསྐྲུན་པར་བྱེད་པ་དེ་ལ། ཨོ། རྣམ་ཐར་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་། བཅོམ་ལྡན་འདས་ཀྱི་མཛད་རྣམ་འདི་ང་རང་ཚོའི་གི་ད་མཛད་པ་རྣམ་ཐར་དེ་ཚོ་དེ་ནི་དྲན་ཐུབ་པ། ལྷག་པར་དུས་ཆེན་དེ་འདྲའི་སྐབས་ལ་དྲན་ཐུབ་པ་ཅིག་བྱུང་བ་ཡིན་ན། སོ་སོ་རང་ཉིད་ཀྱི་ཨ་ནི་བསམ་བློའི་ནང་ལ་ཡིན་ན་ཡང་དཔེ་དད་པ་རང་དབང་མེད་པ་སྐྱེ་ཡ་དང་། དངོས་གནས་དྲང་གནས་ཀྱི་དཔེ་སེམས་ཀྱི་ནང་ནས་བག་ཆགས་ཡག་པོ་ཡོད་ན་མིག་ཆུ་རང་དབང་མེད་པར་ཤོར་ཡ་དེ་འདྲ་ཡོང་གི་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཅིག་གི་སེམས་ཀྱི་ནང་ལ་གང་ལྟར་ཐར་པའི་ས་བོན་བསྐྲུན་ཡ་ཅིག་ཡོང་གི་ཡོད་རེད་བ། འོ་ད་དེ་ཡིན་དུས་རྣམ་ཐར་དྲན་ཡ་གལ་ཆེན་པོ་རེད། དེ་ཡིན་པ་ཡིན་ཙང་ད་ང་རང་ཚོ་སྟོན་པའི་རྗེས་འཇུག་གི་ནང་པ་ཚོ་གིས་ཨོ་ད་སྟོན་པའི་གི་དུས་ཆེན་དེ་ཚོ་གྲས་དེ་ཧ་གོ་ཡོང་དུས་དུས་ཆེན་དེ་དང་དེ་ལ་ཨ་ནི་ང་རང་ཚོ་ཨ་ནི་ཅིག་གི་སྟོན་པའི་རྗེས་འཇུག་གི་ནང་པ་ད་དམའ་རིམ་འབྲིང་རིམ་མཐོ་རིམ་རང་རང་སོ་སོ་གི་ཡོན་ཏན་གྱི་ཐོག་ནས་ཅིག་གི་རྣམ་པ་སྣ་ཚོགས་ཡོད་རེད། བྱས་ཙང་དེ་ལ་དཔག་པའི་སོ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 འི་གི་ཨ་ནི་དཔག་ཚོད་ཀྱི་ཨ་ནི་ཅིག་གི་ཆོས་ལ་ཡ་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་རྣམ་པར་དག་པ་གནང་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ་རེད། བཅོམ་ལྡན་འདས་ཀྱི་རྗེས་འཇུག་པའི་ག་རེ་ཟེར་དགོས་རེད། ད་ལྟ་བཅོམ་ལྡན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་སྐྱབས་འགྲོའི་བསམ་པ་སྐྱེས་པའི་གསར་པ་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་དཔེ་སྡིག་སྤོང་དགེ་སྒྲུབ་ཀྱི་རྣམ་དཀར་དགེ་བའི་ལས་ལ་བརྩོན་ཡ། ཚོགས་བསགས་སྒྲིབ་སྦྱོང་ལ་ཡང་བརྩོན་ཡ། འོ་དེ་འདྲས་ཕར་ཨ་ནི་བྱེད་ཡ་དང་། དེ་ནས་ཐོས་བསམ་ལ་ཡང་བརྩོན་ཡ་དང་། དེ་ནས་སྒོམ་ཡང་སོ་སོའི་དཔག་ཚོད་ཀྱིས་ཅིག་སྐྱབས་འགྲོ་སྒོམ་ཡ་ནས་བརྩམས་ཏེ་དེ་ཚོ་ཡང་གནང་ཡ་གལ་ཆེན་པོ་ཡིན་པ་རེད། དེ་འདྲས་བྱས་པ་ཡིན་པ་ཡིན་ན་སྤྱིར་བཏང་ང་རང་ཚོ་ནམ་རྒྱུན་གསུང་ཡ་ལ་ཡ། དཔེར་ན། དགེ་བ། འདི་དགེ་བ་རེད། འདི་མི་དགེ་བ་རེད་ཟེར་ཡ་དེ་རྩ་བ་ཀུན་སློང་གི་ཨ་ནི་ཀུན་སློང་གི་ཁྱད་པར་ལ་ལྟོས་པ་རེད། རེད་བ། ཅིག་གི་བཅོམ་ལྡན་འདས་ཀྱིས་ཡིན་ན་ཡང་ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་གཙོ་ཞིང་དངོས་ལ་འགྲོ་གསུངས་པ་རེད། ཨ་ནི་རྗེ་རིན་པོ་ཆེ་གིས་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན་གསུངས་པ་རེད། དེ་ཡིན་དུས་རྩ་བའི་ཀུན་སློང་གི་བསམ་པ་ལ་ལྟོས་ཀྱི་ཡོད་རེད། ཡིན་ན་ཡང་དགེ་བ་དེ་དགེ་བ་ཡིན་མིན་དེ་ཀུན་སློང་གི་བསམ་པ་ལ་ལྟོས་པ་རེད་དེ། དགེ་བ་ཆེན་པོ་འགྲོ་དང་དགེ་བ་ཆུང་ཆུང་ཆགས། སྡིག་པ་ཆེན་པོ་ཆགས་དང་སྡིག་པ་ཆུང་ངུ་ཆགས་ཟེར་གྱི་ཆེ་ཆུང་གི་ཁྱད་པར་དེ་ཨ་ནི་སྟོབས་ལྔ་ལ་རག་ལས་ཀྱི་ཡོད་རེད། ད་དེ་ལ་ཡ་ཨ་ནི་ཞིང་གི་སྟོབས་ཟེར་ན་ཡང་འདྲ། ཡུལ་གྱི་སྟོབས་ཟེར་ན་ཡང་འདྲ། གཅིག་པ་བྱས་ནས་ཞིང་གི་སྟོབས་ལ་བརྟེན་ནས་དགེ་བ་ཆེ་ཆུང་དུ་གྱུར་པ། བསམ་པའི་སྟོབས་ལ་བརྟེན་ནས་དགེ་བ་ཆེ་ཆུང་དུ་གྱུར་པ། སྦྱོར་བའི་སྟོབས་ལ་བརྟེན་ནས་དགེ་བ་ཆེ་ཆུང་དུ་གྱུར་པ། རྟེན་གྱི་སྟོབས་ལ་བརྟེན་ནས་དགེ་བ་ཆེ་ཆུང་དུ་གྱུར་པ། དུས་ཀྱི་སྟོབས་ལ་བརྟེན་ནས་དགེ་བ་ཆེ་ཆུང་དུ་གྱུར་པ་བྱས་ནས་ལྔ་ཐམ་པ་ཡོད་ཡིན་པ་རེད། ད་དེའི་ནང་ནས་དང་པོ་དེ་ཨ་ནི་ཞིང་གི་སྟོབས་ལ་བརྟེན་ནས་དགེ་བ་ཆེ་ཆུང་དུ་གྱུར་པ་ཟེར་ཡ་དེ། དཔེར་ན་སྦྱིན་པ་བཏང་ཡ་གི་རྫས་ཚོད་མ་གཅིག་མ་གཏོགས་མེད་པ་ཡིན་ན་ཡང་། དེ་འདྲའི་གི་ཚོད་མ་གཅིག་ད་དེང་སང་གོ་བདེ་པོ་བཤད་ན་སྒོར་མོ་གཅིག་མ་གཏོགས་མེད་ན་ཡང་། སྒོར་མོ་གཅིག་དེ་ཨ་ནི་སྦྱིན་པ་བཏང་བའི་སྐབས་ལ་ཡ། རེད་བ། སྤྱིར་བཏང་གི་མི་གཅིག་ལ་ཡ་ཨ་ནི་སྒོར་མོ་གཅིག་ཕུལ་བ་དང་། སངས་རྒྱས་ཆོས་དགེ་འདུན། ལྷག་པར་དུ་དགེ་འདུན་དཀོན་མཆོག་ལ་ཡ་ཨ་ནི་ད་སངས་རྒྱས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ལ་སྒོར་མོ་གཅིག་ཕུལ་བ་ཡིན་ན། ཞིང་སྟོབས་ཀྱི་བསོད་ནམས་ཆེན་པོ་ཡོད་གསུངས་ཡིན་པ་རེད། རེད་བ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། དགེ་འདུན་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དད་བྱས་པས། རྣམ་པར་སྨིན་པའང་བསམ་མི་ཁྱབ་བྱས་ནས། སྐྱབས་ཡུལ་རྣམས་ཞིང་ཧ་ཅང་གི་མཐུ་ཆེན་པོ་ཡིན་དུས་དད་པ་ཅིག་སྐྱེས་ན་ཡང་རྣམ་སྨིན་འབྲས་བུ་ཆེན་པོ། སྦྱིན་པ་ཅིག་བཏང་ཡིན་ན་རྣམ་སྨིན་འབྲས་བུ་ཆེན་པོ་གསུང་གི་འདུག་བ། ཨ་ནི་དགེ་འདུན་རྗེས་སུ་དྲན་པའི་མདོ་ཡི་ནང་ལོགས་ལ་ཡ་ཨ་ནི། སྦྱིན་པའི་གནས་སུ་གྱུར་པ་ཆེན་པོའོ་དེ་འདྲས་གསུངས་འདུག་བ། ཨོ་ད་དེ་འདྲའི་གི་ཐོག་ནས་ཞིང་སྟོབས་ཀྱི་བསོད་ནམས་ཞེ་པོ་ཅིག་ཡོད་རེད། ཡང་དཀོན་མཆོག་གསུམ་ལ་བརྟེན་ནས་སྡིག་པ་ཅིག་བསགས་ན་ཡང་སྡིག་པ་དེ་དཔེ་ཆེན་པོ་ཡོད་རེད། ད་འདི་ཚོ་ཞིང་སྟོབས་ཀྱི་ཆ་རེད་བ། ད་དེའི་སྒང་ལ་བསམ་པའི་སྟོབས། སྐྱབས་འགྲོས་ཀུན་ནས་བསླངས་ཏེ་ཨ་ནི་སྦྱིན་པ་བཏང་བ། དེ་ནས་ཅིག་གི་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་ཏེ་སྦྱིན་པ་བཏང་བ། བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ་སྦྱིན་པ་བཏང་བ་ལ་ཆེ་ཆུང་ཁྱད་པར་ཞེ་དྲག་ཡོད་ཡིན་པ་རེད། ད་དེ་ནས་འདི་ཚོ་བསམ་པའི་སྟོབས་ཀྱི་ཁྱད་པར་འགྲོ་གི། སྡིག་པ་ཞིག་བསགས་པ་ཡིན་ན་ཡང་བསམ་བློའི་གི་ཐོག་ནས་ཡང་ཅིག་ཁྱད་པར་ཞེ་དྲག་འགྲོ་ཡ་ཡོད་རེད། ད་དེ་ནང་བཞིན་ག་རེ་ཟ། ཞིང་བསམ་པ། སྦྱོར་བ་ཟེར་ཡ་དེ་ལག་ལེན་རེད། དཔེར་ན་སྦྱིན་པ་ཅིག་བཏང་བའི་སྐབས་ལ་ཡིན་ན་ཡང་དཔེ་མ་སྲིད་ཀྱི་དཔེ་གུས་ཞབས་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་སྦྱིན་པ་བཏང་བ་དང་དཔེ་མཐོང་ཆུང་བཟོ་འདྲ་བྱས་ནས་སྦྱིན་པ་བཏང་བ་ལ་དཔེ་ཁྱད་པར་ཡོད་རེད། གུས་ཞབས་ཆེན་པོའི་ཐོག་ནས་སྦྱིན་པ་བཏང་ཡ། དེ་ཡང་དཔེ་ཆུ་ཚོད་གཅིག་གཉིས་སྦྱིན་པ་བཏང་བའི་ཉམས་ལེན་དེ་དང་དེ་བྱས་པའི་སྐབས་ལ་དཀའ་ལས་ག་ཚོད་ཁག་ན་ཡང་སྐར་མ་གཅིག་གཉིས་དང་ཆུ་ཚོད་གཅིག་གཉིས་རྒྱུན་རིང་པོ་བྱས་ཡོང་དུས་སྦྱོར་བ་ག་ཚོད་ཀྱི་སྟོབས་ཆེ་བ་བཟང་ང་རྒྱུན་རིང་བ་བྱས་ན་དེའི་ཚོད་ཀྱི་ཚོགས་གསོག་དེ་ཡང་བྱས་ཡོད་རེད། ཞིང་བསམ་པ་སྦྱོར་བ། ད་དེ་ནས་རྟེན། སྦྱིན་པ་བཏང་བའི་ཁ་ཐུག་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། རྟེན་གྱི་གང་ཟག་རང་ལ་ཡ་ཨ་ནི་ཅིག་གི་རབ་བྱུང་གི་སྡོམ་པ། ཨ་ནི་ཅིག་གི་བྱང་ཆུབ་སེམས་དཔའི་སྡོམ་པ་སྔགས་ཀྱི་སྡོམ་པ་ཁྱོན་ནས་མེད་པའི་ཐོག་ནས་སྦྱིན་པ་བཏང་བ་དང་། རང་གི་ངོས་ནས་སྦྱིན་པ་མ་བཏང་སྔོན་ལ་དགེ་བསྙེན་གྱི་སྡོམ་པ་འདྲ་བོ་དང་བྱང་ཆུབ་སེམས་དཔའི་སྡོམ་པ་འདྲ་བོ་བླངས་ནས་སྡོམ་པ་དང་ལྡན་པའི་ཐོག་ནས་སྦྱིན་པ་བཏང་བ་གཉིས་ལ་ཡང་ཁྱད་པར་ཆེན་པོ་ཞེ་པོ་ཡོད་ཡིན་པ་རེད། ད་ལྟ་ངས་ཅིག་ད་ཞུས་པའི་ཞོར་ཡིན་ཙང་བོད་ལ་ཡང་ཆ་བཞག་པ་ཡིན་ན་ཨ་ནི་དེ་འདྲའི་ང་རང་ཚོ་ཟླ་བ་དང་པོའི་ནང་ལ་ཨ་ནི་དེ་ག་རེ་ཟ་དེ། ཟླ་བ་དང་པོའི་ནང་ལ་ཡ་ཨ་ནི་དེ་གང་ལྟར་རི་བོ་དགེ་ལྡན་པའི་གི་དེ་ནས་ཅིག་གི་ཅིག་ག་རེ་ཟ་ཚོགས། སེ་ར་འབྲས་སྤུངས་དགའ་ལྡན་གྱིས་མཚོན་པའི་དགེ་འདུན་འདུས་པ་རྒྱ་མཚོ་ཚུར་འཛོམས་ནས་སྨོན་ལམ་ཆེན་མོའི་ཚོགས་ཟེར་ཅིག་ཚོགས་ཡ་ཡོད་རེད། ད་དེའི་ཁ་ཐུག་དེ་ལ་ཨ་ནི་སྦྱིན་བདག་བྱེད་མཁན་དགེ་འདུན་ལ་ཡ་གསོལ་ཇ་ལ་སོགས་པ་ཨེ་འདྲ་ཕུལ་མཁན་སྦྱིན་བདག་དཔེ་མང་པོ་ཡོད་རེད། བྱས་ཙང་སྤྲེའུ་སྐྱོབ་དཔོན་རིན་པོ་ཆེ་གིས་ཨ་ནི་ད་གང་ལྟར་དད་པ་ཡོད་བསྡད་མཁན་གྱི་སྦྱིན་བདག་དེ་ཚོ་སྤྲེའུ་སྐྱོབ་དཔོན་རིན་པོ་ཆེ་རྩ་ལ་ད་སྨོན་ལམ་ཆེན་མོ་ལ་ཡ་སྦྱིན་བདག་བྱེད་ཀྱི་ཡིན་ཟེར་ནས་ཞུས་དུས་སྤྲེའུ་སྐྱོབ་དཔོན་རིན་པོ་ཆེ་དེ་འདྲ་ཡིན་ན་སྔོན་ལ་དགེ་བསྙེན་གྱི་སྡོམ་པ་རེ་རེ་ལེན་ཤོག་གསུང་གི་ཡོད་རེད། བྱས་ཙང་དགེ་བསྙེན་གྱི་སྡོམ་པ་ལེན་པའི་ཐོག་ནས་སྦྱིན་པ་ཕུལ་བ་ཡིན་ན་རྟེན་གྱི་གང་ཟག་ལ་ཡང་སྡོམ་པ་ལྡན་པ་ཆགས་ཀྱི་ཡོད་དུས། དགེ་བ་དེ་སྟོབས་ཆེན་པོ་ཡོང་གི་ཡོད་པ་འདྲ་འདུག་བ། འོ་ད་དེ་འདྲའི་གི་གནད་འགག་ཡོད། མ་གཞི་དངོས་ཡོད་གནས་ཚུལ་རེད་བ། དཔེ་ཆ་ནང་ལ་མདོ་དང་བསྟན་བཅོས་ཀྱི་ལུང་མང་པོ་ཡོད་རེད། ད་དེ་ཙམ་འདི་བསྟན་བྱས། ད་དེ་ནས་མཐའ་མ་དེ་ག་རེ་དུས། བྱས་ཙང་ད་དུས་ཚོད། ནམ་རྒྱུན་ཚེས་པ་1་ལ་ཡ་ཚེས་པ་1་གི་དུས་ཚོད་ལ་ཨ་ནི་སྦྱིན་པ་བཏང་བ་དང་ཚེས་པ་8་དང་10་དང་15། གནམ་གང་ལ་བཏང་བ་ཨ་ནི་ག་རེ་ཟེར་དགོས་རེད། བསོད་ནམས་ཆེ་ཡོད་རེད། ད་ཡང་ནམ་རྒྱུན་ཚེས་པ་8་དང་10་དང་15་འདི་འདྲའི་ཡིན་པ་ཡིན་ན་ཡང་། ཚེས་པ་8་དང་10་15་གང་ཡང་རུང་བ་ཞིག་ཡིན་པའི་སྒང་ལ། སྟོན་པ་བཅོམ་ལྡན་འདས་ཀྱི་ཨ་ནི་ལོ་གཅིག་ལ་དུས་ཆེན་བརྒྱད་ཡོད་ཙང་དུས་ཆེན་དེ་འདྲའི་གཅིག་དང་སྟབས་འཁེལ་ན་དེ་བས་ཀྱང་བསོད་ནམས་ཆེ་ཡོད་རེད། དཔེར་ཆ་བཞག་པ་ཡིན་ན། ད་ལྷ་བབས་དུས་ཆེན་ཉིན་མོ་འདྲ་བོ་ཆ་བཞག་ཡིན་ན་དེ་ལ་ཡང་སྟོན་པའི་དུས་ཆེན་འཁེལ་ཡོང་དུས་རང་གི་དགེ་བ་བསགས་ཡོང་དུས་བསོད་ནམས་ཆེན་པོ་བསགས་ཀྱི་ཡོད་རེད། ཨ་ནི་ས་ག་ཟླ་བ་དེ་ཚོ་ལ་ཡང་འབུམ་འགྱུར་ཟླ་བ་ཟེར་དགོས་རྒྱུ་མཚན་དེ་རེད་བ། བྱས་ཙང་དེ་འདྲའི་གི་ཁྱད་པར་ཡོད་རེད། དེ་འདྲ་ཡིན་ཙང་ད་ད་ལན་ཨ་ནི་ཅིག་གི་ཁ་སོ་ལོ་འདི་གི་ལྷ་བབས་དུས་ཆེན་འཁེལ་གྱི་ཡོད་པ་ཡིན་དུས་རྣམ་པ་ཚོ་ཚང་མས་ཀྱི་ད་ལྟ་གོང་དུ་ཞུས་པ་ནང་བཞིན་སྟོབས་ལྔ་དང་འབྲེལ་བའི་ཐོག་ནས་དེ་ནི་བས། ཅིག་གི་ག་རེ་ཟེར་དགོས་རེད། རྣམ་དཀར་དགེ་བའི་ལས། ཚོགས་བསགས་སྒྲིབ་སྦྱོང་། སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ། ཨ་ནི་ཅིག་བྱང་ཆུབ་ཀྱི་སེམས་འདྲ་བོ། སྟོང་ཉིད་སྒོམ་ཡ་འདྲ་བོ། ལྷ་ཡི་རྣལ་འབྱོར་འདྲ་བོ། ད་རང་གི་ཉམས་ལེན་ག་རེ་ཅིག་མཁྱེན་གྱི་ཡོད་ན་ཡང་དེ་འདྲ་ཅིག་གནང་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ།